སྐྱོང་འགན་འཛིན་སྐུ་ངོ་བཀྲ་ཤིས་དོན་གྲུབ་ལགས་ནས་བླང་དོར་བཀའ་སློབ་གསུང་གནང་རྒྱུ། Tashi Dhondup la to share his guidance and remarks with everyone present. རྒྱལ་བ་ཡིད་བཞིན་ནོར་བུ་གིས་སྐུ་བ་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ང་དེ་རིང་གི་དུས་དྲན་དང་འབྲེལ་བའི་གི་གནད་དོན་ཐོག་ལ་ཚིག་ཁ་ཤས་ཞུས་སོང་གི་འདུག་བ། སོང་ཙང་དེ་རིང་གི་ད་མཛད་སྒོའི་གི་ཨ་ནི་སྐུ་མགྲོན་གཙོ་བོ་མི་སི་ཊར་པོལ་བྱས། ཨ་ནི་ཁོ་རང་གི་སྐུ་ཟླ་མི་སིས་པོལ། ང་རང་ཚོ་ཅོག་པུ་རི་མཐོ་སློབ་ཁང་གི་ཨ་ནི་ངེས་སྟོན་པ་ཨ་ནི་འཕྲིན་ལས་དཔལ་བཟང་ལགས། ཨ་ནི་དེ་སློབ་གྲྭའི་གི་སློབ་སྤྱིས་གཙོས་པའི་གི་དགེ་རྒན་རྣམ་པ་ལྷན་རྒྱས། ཨ་ནི་མི་ཡང་ད་ས་ལུ་སྒར་གྱི་སྨན་ཚོང་ཁང་གི་ཨ་ནི་འགན་འཛིན་གཙོས་པའི་གི་ཨ་ནི་ཨམ་ཆི་རྣམ་པ་ལྷན་རྒྱས། ལྷག་པར་དུ་ཡང་ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་འགའ་ཤས་ཤིག་ཕེབས་ཤག་ཁོང་རྣམ་པ། ཨ་ནི་སློབ་གྲྭའི་ད་གལ་ཆེ་ཤོས་སློབ་གྲྭ་བ་ཚོ་རེད། ད་ནང་བཞིན་དུ་མི་མང་འགའ་ཤས་ཕེབས་ཤག་ལྷན་རྒྱས་ཚང་མ་ལ་དང་ཐོག་ངས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སོང་ཙང་ད་ཅོག་པུ་རི་གི་ད་མཐོ་སློབ་ཀྱི་ལོ་རྒྱུས་སྙིང་པོ་དེ་ད་རྒན་བྱམས་པ་ལགས་ཀྱིས་དཔེ་མི་སྲིད་ཀྱི་དུས་རྒྱུན་དོན་དག་ཚང་མགྱོགས་གོ་བདེ་བོ་ཞུ་ཡག་པོ་གསུངས་སོང་། དེ་བསྐྱར་ཟློས་གལ་ཞུ་གི་མེད། ད་དེ་ངས་མ་ད་ཞུ་གྲ་སྒྲིག་གལ་མེད། རེད་བ། ད་ཡིན་ནའང་ཁོ་གཅིག་ཁོ་གནས་ཚུལ་གསར་བ་ཟེར་གལ་ཡོད་མ་རེད། རྣམ་པ་ཚོ་གི་མ་གསན་པ་དང་འདྲ་གལ་ཡོད་མ་རེད། འགྲོ་སྟངས་ཀྱི་ཆ་ནས། ང་ཚོ་སྔོན་མ་སློབ་གྲྭ་བསྡད་པའི་སྐབས་སུ་ལས་ལོ་འཁོར་དུས་དྲན་སྲུང་བརྩི་ཞུ་དགོས་རེད། དེ་དུས་གོང་ལ་ང་ཚོའི་དམིགས་ཡུལ་ལྟེ་བ་དེ་ག་རེ་ཞུ་དུས་གོང་ལ། ལོ་གཅིག་གི་ནང་ལ་གྲུབ་འབྲས་ག་རེ་ག་རེ་ཐོན་འདུག་གྲུབ་འབྲས་ག་རེ་ག་རེ་ཐོན་མི་འདུག་འདི་ལྟ་ང་ཚོས་བསྐྱར་ཞིབ་བྱེད་ཡག་གི་གོ་སྐབས་བཟུང་གི་ཡོད་རེད། ཁོ་ནང་བཞིན་ད་ལྟའི་ང་ཚོ་གསུངས་པ་ར་བྱས་ན། ད་2024་དང་25་དེ་རྫོགས་ཕྱིན་པ་རེད། དེ་འདས་པའི་ལོ་དེ་རེད། ད་ད་25་26་འཁོར་ཡོང་གི་རེད། ཡོང་རྒྱུའི་ལོ་དེ་རེད། ད་ཡོང་རྒྱུའི་ལོའི་ནང་གི་གྲུབ་འབྲས་འདི་གས་དང་བྱུང་བ་འདི་གས་ལོ་རྗེས་མ་དེ་ཞུ་དགོས་ཀྱི་ཡོད་རེད། ད་ལན་དེ་འདས་པའི་ལོ་གཅིག་གི་ནང་ལ། ཨ་ནི་ང་ཚོ་ད་སློབ་གྲྭའི་གི་སློབ་ཕྲུག་གིས་གཙོས་པའི་གི་ལས་བྱེད་ཀྱིས་གཙོས་པའི་གི་ཨ་ནི་འགན་འཛིན་ལྷན་ཚོགས་ཚོགས་མི་ཚོ་གཙོས་པའི་གང་ལྟར་ཨ་ནི་ཅོག་པུ་རི་བོད་སྨན་མཐོ་སློབ་ཁང་དང་འབྲེལ་བ་ཡོད་མཁན་གྱི་འགོ་ནས་གཞུག་བར་དུ་གི་སྐུ་ལས་བསྐྱོན། ཐུགས་སྣང་གནང་། འབད་བརྩོན་གནང་། ད་གྲུབ་འབྲས་འདྲ་བོ་ཅིག་ག་རེ་བྱུང་བ་རེད་མ། གཅིག་གཉིས་ཅིག་མ་དྲངས་པ་རེད་ཟེར་ན། མ་འོངས་པ་ཡང་ལས་དོན་བྱས་ལས་ཁྱད་པར་ཡོང་གི་རེད་བ། གཅིག་ལོ་གཅིག་ཕྱིན་པ་རེད། གྲུབ་འབྲས་གང་ཐོན་མི་འདུག་ཟེར་དུས་གང་ལ་སེམས་ཤུགས་ཆག་ཡ་འདྲ་བོ་ཅིག་ཡོང་གི་ཟེར་གལ་མ་རེད་བ། སོང་ཙང་། ད་24་25་སྔོན་གྱི་དེ་ངས་ཧ་གོ་གི་ཡོད་མ་རེད། ང་དངོས་སུ་དེ་དམིགས་བསལ་གྱི་ཞུ་མི་ཚ་ག་རེ་བྱུང་བ་དེ་བྱུང་བ་རང་རེད། 24་25་ནང་ད་ང་དེ་འབྲེལ་བ་ཡོད་རེད། སོང་ཙང་དེ་འབྲེལ་བ་ཡོད་པའི་ཆ་ནས་མ་གནས་ཚུལ་གཅིག་གཉིས་ཅིག་པ་ཞུས་པ་འདྲ་བྱས་ན། འདས་པའི་ལོ་གཅིག་གི་ནང་ལ་ང་ཚོ་ག་རེ་གྲུབ་འབྲས་ཐོན་ཡོད་པ་རེད། ཧོབ་སེ་བལྟས་སོང་ན་གལ་ཡོད་མ་རེད། རེ་རེ་དྲངས་པ་འདྲ་བྱས་ན་ག་ལ་གང་འཚམ་ཐོན་ཡོད་རེད་བསམ་གྱི་འདུག 2022་ལོ་ནས་ཅོག་པུ་རི་སློབ་གྲྭ་དེ་ཨ་ནི་རྒྱ་གར་ད་ཨ་ཡུ་ཤི་ནང་ད་ཡང་ན་གང་ཡིན་དགོས་རེད། National Council for Indian System of Medicine། NCISM ཞུ་གི་འདུག་བ། དེ་ཁོངས་ལ་ཡར་འཛུལ་བ་རེད། དེ་ཁོངས་ལ་འཛུལ་ཚར་བའི་རྗེས་ལ། སློབ་གྲྭ་སོ་སོ་སོའི་ངོས་ནས་དགོས་མཁོ་མང་པོ་ཞིག་སྒྲུབ་དགོས་ད་དེ། པེ་ཤག་འགྲོ་སོང་བཏང་དགོས་ཡོད་རེད། ད་ལྟ་ག་རེ་ཡོད་པ་དེ་ཡང་གང་ཡིན་པར་ཕར་ཞིག་ཚུར་ཞིག་གང་ལྟར་ད་ཞིག་བཟོ་དགོས་ཀྱི་ཡོད་རེད། ད་འདི་ད་ཉིན་ང་ཚོའི་འཆར་གཞི་འདི་ཏོག་ཙམ་དཀའ་ལས་བརྒྱབ་ནས་ཕལ་ཆེར་ཕལ་ཆེར་བརྒྱ་ཆ་མ་སོང་ན་80་ཕལ་ཆེར་ཚང་བ་ཡོད་བསམ་གྱི་འདུག་ངེད་ཅག་ང་ཚོ་ཞིབ་འཇུག་བྱས་ཡིན་ཏེ་ཞེ་དྲག་མེད་མཁན་འདྲ་བོ་ཞིག་འདུག་ཚང་བསྡད་མཁན་འདྲ་བོ་ཆགས་བསྡད་ཤག་དེ་དེ་ཚང་མ་ལ་བལྟས་ནས་ད་ཉིན་དེ་སློབ་གྲྭའི་སྤུ་གུ་གསར་པ་བཅུག་པའི་གྱོང་གོ་སྐབས་ཅིག་ད་རག་ཡོད་རེད། སོང་ཙང་ད་འདི་ང་རང་ཚོ་ད་ཉིན་ལོ་གཅིག་ནང་ལ་དཀའ་ལས་བརྒྱབ་པའི་འབྲས་བུ་ཆེན་པོ་ཅིག་རེད་བསམ་ཙང་དྲན་གྱི་འདུག་གཅིག་བྱས། གཉིས་པ་དེ་གལ་ཆེ་ཤོས་དེ། གསོ་བ་རིག་པ་སློབ་གྲྭ་ཁག་བདུན་འདི་གས་རྒྱ་གར་གྱི་ད་ཨ་ཡུ་ཤི་གི་ཁོངས་གཏོགས་ལ་རྩིས་བཞེས་ཚར་བའི་རྗེས་ལ། གཅིག་ག་རེ་རེད་ཟེར་དུས་གོང་ལ། གསོ་བ་རིག་པ་སློབ་གྲྭ་འདི་གས་སོ་སོ་གནས་སའི་གི་མངའ་སྡེའི་གཞུང་ལས། མངའ་སྡེའི་གཞུང་གིས་མངའ་སྡེའི་ས་དེ་བཙུགས་ཆོག་གི་རེད་ད་ཟེར་གི་དགག་པ་མེད་པའི་གི་ཡི་གེ་ཞུ་དགོས་པ་རེད། འདི་མེད་ན་གང་དགོས་ར་ག་གེ་ང་ཚོ་བྱས་ཡོད་མ་རེད། འོ་འདི་ད་ཟླ་ཉིན་ང་ཚོར་རག་བསྡད་ཡོད་རེད། དེ་ཡིན་ཙང་འདི་ཡང་གང་དགོས་ར་ང་ཚོ་འདི་ཐོན་པའི་ཁུངས་ཐོན་པའི་མི་ཆེན་པོ་དྲངས་འགྲོ་ཆོག་གི་བསམ་གྱི་འདུག་དེ་གཅིག་རེད། གཉིས་པ་ཅིག་ག་རེ་ཟེར་དུས་ག་ལ། མཐོ་སློབ་ཚང་མ་ལ་སྨན་ཁང་སྦྱར་དགོས་ཀྱི་ཡོད། སྔ་མ་ང་ཚོ་དེ་སློབ་སྦྱོང་བྱེད་པའི་སྐབས་སུ་མཐོ་སློབ་ཡོད་རེད། ཨ་ནི་ད་ག་ཚོད་རེད། སྒོ་བསྟེན་སྨན་ཁང་འདི་གས་མ་གཏོགས་པའི་མཐོ་སློབ་ནང་ལ་སྨན་ཁང་སྦྱར་དགོས་ཟེར་ཏེ་ཡོད་མ་རེད་བ། ད་འདི་ག་སྨན་ཁང་དེ་གང་ཡིན་དགོས། སྨན་ཁང་ཆ་ཚང་ང་ནང་ལོགས་ནད་པ་ཉལ་དགོས་ཡས། ཕྱི་ལོགས་ནད་པ་བརྟག་དཔྱད་བྱེད་དགོས་ཡས། གང་ལྟར་ཅིག་ང་ཚོ་རྒྱ་གར་ནང་ལ་ད་ཧོ་སི་པི་ཊལ་ཟེར་གྱི་འདུག་བ། ཁོ་ནང་བཞིན་གྱི་ཆ་ཚང་ང་ཅིག་དགོས་ཀྱི་ཡོད་རེད། དེའི་བྱས་དོན་དག་ལ་གང་ཡིན་དགོས་རེད། ས་གནས་ཀྱི་ཨ་འདི་འཕྲོད་བསྟེན་ལས་ཁུངས་ནས་གང་ཡིན་དགོས་རེད། ངོས་སྦྱོར་དགོས་ཀྱི་ཡོད་རེད། འོ་དེའི་ང་ཚོ་གང་ཡིན་དགོས་རེད། ངོས་སྦྱོར་དེ་རག་ཡོད་པ་རེད། རག་ནང་བཞིན་གང་ཡིན་དགོས་རེད། མི་རྒན་ད་ས་ལུ་ཀ་ར་གི་མི་རྒན་ད་སྨན་བཅོས་ཁང་གི་ཁང་པའི་གི་ཐོག་དང་ཡང་ཐོག་ཚང་མ་དེ་ལ་གང་དེ་སྨན་ཁང་དེ་ཡང་ནད་པ་བུ་མོ་10་དང་བུ་10་རེད་བ། 10་རེད། ལྔ་རེད། ལྔ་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 རེད། འོ་བུ་མོ་ལྔ་དང་བུ་ལྔ་ཉལ་སའི་གི་ཉལ་ཁང་དེ་ད་ལྟ་འདི་གས་ཅིག་ནད་པ་ཡོད་ན། མཐུན་རྐྱེན་ཆ་ཚང་ཡོད་འགྲོ་ཞིག་འདྲ་ཡོད་པ་རེད། ད་ཡིན་ནའང་གང་ཡིན་པ་རེད། བོད་པའི་ནང་ལ་ང་ཚོ་བོད་པའི་སྨན་འགྲོ་སྟངས་ནང་ལ་སྨན་ཁང་ནང་ལ་ནད་པ་ཉལ་ཟེར་དེ་ད་ག་བུ་ལུགས་སྲོལ་གང་ཡང་ཡོད་མ་རེད་བ། ཁོ་ཉལ་ཉལ་རག་གི་ཡོད་མ་རེད། ཉལ་ཉལ་ཡོད་ན་གང་ཡིན་པ་རེད། ཉལ་ས་ཡོད་པ་རེད། མཐུན་རྐྱེན་ཡོད་པ་རེད། སྨན་པ་ཡོད་པ་རེད། སྨན་ཚང་མ་ཡོད་རེད། གང་ལྟར་དེ་གས་ནད་པ་ཡོད་མིན་མ་ལྟོས་གང་ཡིན་པ་རེད། དགོས་མཁོའི་ཆ་རྐྱེན་ཚོ་སྒྲུབ་དགོས་ཀྱི་ཡོད་རེད། དེ་ཡང་ང་ཚོས་གང་ཡིན་པ་རེད། སྒྲུབ་ཐུབ་པ་རེད་ཞུ་བ་ཡིན་རེད་བ། དེ་གཅིག་བྱས། ད་དེ་ལས་གལ་ཆེ་གང་ཡིན་པ་རེད། ད་ལྟ་ང་ཚོས་ཡིག་ཚད་ཀྱི་ང་རང་བཏང་དགོས་ཡོད་རེད་བ། ག་ཟེར་ན་ང་ཚོ་ན་མངའ་སྡེ་གི་ཨ་ནི་སྨན་གྱི་མཐོ་སློབ་ནང་ང་ཚོ་ལ་དེ་ངོས་བཞེས་དེ་ཡོད་མ་རེད། ཨ་ཕི་ལི་ཤན་དེ་ཡོད་མ་རེད་བ། ད་དེ་མེད་ན་གང་ཡིན་དགོས་རེད། ཨ་ནི་ཁོ་ཨིན་འདྲ་ཨིན་འདྲ་ས་ག་ཚོད་རེད། ཕྱེད་ཀ་ཡོད་ཉིན་མེད་ཉིན་འགྲོ་རྒྱུ་རེད་བ། ད་འདི་ཨ་ཕི་ལི་ཤན་དེ་གང་ཡིན་དགོས་རེད། ཨིན་ཇི་མ་སོང་ན་ཨིན་པིན་སི་པལ་རག་བསྡད་ཡོད་རེད། དེའི་ཐོག་ལ་གང་ཡིན་དགོས་རེད། ཤེས་ཡོན་ལྷན་ཚོགས་དེ་ཡང་ཁོ་རང་ཚོ་དེ་ཡུ་ནི་ཝར་སི་ཊི་གིས་བཙུགས་བྱས་ཏེ་ག་ཚོད་དེ་སྔོན་མ་ང་སྐུ་ཚབ་ཐེངས་ཁ་ཤས་ཤིག་ཕེབས་ཡོད་རེད། ཨིན་པིན་སི་པལ་འགྲིག་བསྡད་ཡོད་རེད། ད་ཁོ་ཁ་སང་ཕྱིན་ན་དེ་ལྟ་སྐོར་ཕེབས་ཡ་རེད་དེ། ཡང་དེ་འོས་ཤོག་དེ་གི་ད་ཕེབས་ཐུབ་མ་སོང་ང་། ལྟ་སྐོར་ཕེབས་ཚར་རྗེས་ལ་ག་ཡི་དགོས་རེད། ཨ་ནི་ཁོ་རང་ལ་དེ་ཅིག་བྱེད་དགོས་ཡ་ག་རེ་འདུག་ལྟ་དགོས་ཡ་ག་རེ་འདུག་བལྟས་དེ་ག་ཡི་དགོས་ན། ཨ་ནི་མཐའ་མའི་ག་ཡི་དགོས་རེད། ཡིག་ཐོག་ནས་མང་ཚོགས་རེད་ར་ཏོ་རེད་བསམ་ར་གི་བསམ་སྟངས་འགྲོ་རྒྱ་ནས་རྒྱ་ང་ཚོ་ཡིད་ཆེས་ཞུ་གི་ཡོད། ཁོང་ད་ད་ལོའི་ནང་ལ་ག་ཡི་དགོས་རེད། ད་ཨ་ཕི་ལི་ཤན་དེ་རག་གི་རེད་བསམ་གྱི་ཡོད། ད་ཨ་ཕི་ལི་ཤན་རག་ཚར་བའི་རྗེས་ལ། ཨ་ནི་དངོས་གནས་གང་ཡིན་དགོས་རེད། ད་ང་ཚོ་ཕྱིའི་གི་མཐུན་རྐྱེན་ཚོའི་ནང་ད་དཀའ་ངལ་མེད་མཁན་འདྲ་བོ་ཞིག་ནང་ལོགས་འཛིན་སྐྱོང་དེ་ད་ང་རང་ལག་པ་ལག་རག་གི་རེད་བ། ཕྱི་ལོགས་ནས་གང་ཡིན་དགོས་རེད། མངའ་སྡེའི་གཞུང་ལ་བརྟེན་དགོས་ཡ་དང་རྒྱ་གར་དབུས་གཞུང་ལ་གང་བརྟེན་དགོས་ཡ་དང་ཁོ་ཚོས་གང་ཡིན་དགོས་རེད། ཨ་ནི་དགོས་མཁོ་མ་བཞག་བཞག་ག་དེ་རྒྱ་མ་གྲུབ་བྱས་ནས་རེད་བ། ལྷག་བསྡད་མེད་པ་འདྲ་བོ་ཞིག་འོ་དེ་ལས་གལ་ཆེ་ཅིག་ཡང་འདི་ཅིག་བ་འདྲ། སྒྲིག་གཞིའི་ནང་ལ་ག་རེ་བཟོས་དགོས་ལ། གཤག་བཅོས་ཀྱི་རིགས་དེ་གས་བྱས། གློག་པར་རྒྱབ་དགོས་ཡ་ཟེར་རེ་ཌི་ཡོ་ལོ་ཇི་ཟེར་གྱི་འདུག་བ། འདི་ལྟ་དགོས་ཡ་བྱས། ཨ་ནི་ད་MBBS ཌོག་ཊར་མཚན་ལྡན་དགོས་ཡ། འདི་གས་སོ་སོ་ལ་མེད་ན་གང་ཡིན་དགོས་རེད། ས་གནས་སྨན་ཁང་གཞན་གཅིག་ལ་གང་ཡིན་དགོས་རེད། སྦྱར་ནས་ད་ལྟ་བཟུང་ན་དེ་སྨན་བཅོས་བྱས་མཐུན་རྐྱེན་ཅིག་དགོས་ཀྱི་ཡོད་རེད། དེའི་ང་ཚོའི་བཀའ་འཁྲོལ་དེ་གང་ཡིན་དགོས་རེད། ང་ཚོ་ཤེས་རིག་གི་སྨན་ཁང་ཆེན་པོ་ཅིག་ཡོད་རེད། འོ་དེ་ནས་ང་ཚོ་ལ་ད་མཉམ་པོ་བྱེད་ཡས་ཀྱི་རེད་བ། ང་ཚོས་དེ་འདྲའི་ནད་པ་ཡོད་ན་ཁོ་ཚོ་ལ་ཕར་བཏང་། ཁོ་ཚོས་གང་ཡིན་དགོས་རེད། ཞིབ་འཇུག་བྱེད་བྱས་དེའི་གང་ཡིན་ང་ཚོ་ཅིག་ད་ག་ཚོད་རེད་ཅིག་མེ་མོ་རན་ཌམ་འདྲ་བོ་ཅིག་ཕར་རེད་བ། གན་རྒྱ་འདྲ་བོ་ཅིག་ཕར་བཞག་ཐུབ་ཡོད་རེད། དེ་སུ་འདུག་ག་ད་ཅིག་ཕྱི་ལོགས་ནས་ང་ཚོ་ལ་ཅིག་དགོས་ཡས་ཅིག་རེད་བ། ཅིག་ཆ་ཚང་འགྲོ་ཕལ་ཆེར་ཕལ་ཆེར་གང་ཡིན་དགོས་རེད། འགྲོ་བ་འདྲ་བོ་ཅིག་རེད། སོང་ཙང་འདས་པའི་ལོ་གཅིག་ནང་ལ་ད་ང་ཚོའི་ད་ག་ཚོད་རེད། གྲུབ་འབྲས་ཐོན་པ་འདྲ་བོ་ཅིག་ཡིན་བསྡད་རེད། མ་ཐོན་པ་ག་རེ་བྱུང་ཡོད་ཟེར་ན་རེད་བ། གཅིག་བྱུང་ཡོད་རེད། མཐུན་རྐྱེན་ཚང་བ་གང་ཞིག་ལ་སློབ་གྲྭའི་སྤུ་གུ་གསར་བ་དེ་ད་ནི་གོ་བ་རག་ཡོད་རེད། སྤུ་གུ་རག་ཡོད་མ་རེད། ད་དེ་དཔེ་མི་སྲིད་བཟང་པོ་རེད་ཤག་འོ་ཡ། སློབ་འཇུག་བྱེད་པའི་སྐབས་སུ་རེད། མཐོ་སློབ་ཁག་སོ་སོ་ལ་དབང་ཆ་གང་ཡང་མི་འདུག་བ། སྤྱི་ཡོངས་གང་ཡིན་དགོས་རེད། ཡིག་རྒྱུགས་བཏང་གི་འདུག་ཨ་ནི་སྤྱི་ཡོངས་གང་ཡིན་དགོས་རེད། སྤུ་གུ་དེ་ག་གོ་གོ་འགྲོ་སྐད་ཆ་དྲི་གི་འདུག་དེ་བཏང་བཞག་གི་འདུག་བ། ད་དེ་དཔེ་དཀའ་ངལ་ཆེན་པོ་རེད་ཤག་ད་ཉིན་ད་ང་ཚོ་ལ་སྤུ་གུ་ཐོག་མའི་སར་སྤུ་གུ་ཕར་10་15་ཅིག་བཏང་བོད་གཞུང་ལ་ཡོད་པ་རེད། ཡིན་ནའང་གང་དགོས་རེད། གཅིག་ཐོན་གཉིས་ཐོན་གསུམ་ཐོན་བཞི་ཐོན་མཐའ་མ་གང་ཡིན་དགོས་རེད། ཅིག་ལྷག་ལྷག་ཡོད་མ་རེད། འགའ་ཤས་ནི་གང་ཡིན་དགོས་རེད། བོད་ཡིག་ཤེས་ལ་མ་ཤེས་འདི་རེད་ཤག་འདི་ཚོ་འདུག་ཚོ་ཁ་རྒྱན་མ་རེད། ཁོ་ག་ཅི་བ་རེད། རེད་བ། འོ་ད་འདི་ད་ནི་ང་ཚོ་ད་ག་ཚོད་རེད་ཅིག་གྲུབ་གྲུབ་ཡོད་མ་རེད། ད་ལོ་ཁག་པོ་ཆགས་རེད་ཤག་བསམ་གྱི་འདུག་ད་ཉིན་གྱི་དཀའ་ངལ་འདི་ལ་བརྟེན། ད་ལྟ་ང་ཚོ་ཡང་ཆེད་མངགས་ཕར་ཕྱིན་ནས་ཀ་ལིམ་པོང་ཐེངས་གཉིས་ཕྱིན་ཡིན། ང་གཉིས་ལྷན་རྒྱས་གཅིག་བཅར་ཡིན། ཡང་གཞུག་གུ་ཕ་གིར་ད་དེ་ར་ཇན་སར་དེ་ཐེངས་ང་གཉིས་དངོས་སུ་ཕར་བཅར། ཆུ་ཚོད་1་གི་ནང་གང་ཡིན་གསལ་བཤད་བྱས། སྤུ་གུ་འཛུལ་མཁན་རག་མ་སོང་། ཡོད་ན་གང་ཡིན་དགོས་རེད། ཁ་སང་རྒྱུགས་ཚར་བ་དང་གང་ཡིན་དགོས་རེད། ཨ་ནི་ཟླ་བ་6་ཙམ་རིང་ང་ཚོ་འདི་སྦྱོང་བརྡར་སྤྲད་ཀྱི་ཡིན། Entrance Test གི་སྦྱོང་བརྡར་སྤྲད་ཀྱི་ཡིན། ཁང་པ་གྲ་སྒྲིག་བྱས་ཚར། འཛིན་ཁང་གྲ་སྒྲིག་བྱས་ཚར། དགེ་རྒན་གྲ་སྒྲིག་བྱས་ཚར། སྤུ་གུ་ཐོག་སྐྱེལ་མ་སོང་། ཁོ་རང་བྱེད་མཁན་རག་གི་མི་འདུག་ཨ། ད་འདི་མེད་པ་ཟེར་ཁ་ཆེ་རེད། ཨ་ནི་གཞིས་ཆགས་ཁག་ལ་མ་ཡང་པས་ཁོ་ཚོ་གཞིས་ཆགས་ཁག་ཆེ་ཁག་ཨ་ནི་ཡིན་ཅེས་མ་སུ་རི་ལ་ཁ་ས་ཁ་ས་བོད་པའི་གཞིས་ཆགས་ཆེ་ཁག་ལ་གང་ཡིན་དགོས་རེད། ཨ་ནི་གཞིས་ཆགས་ས་གནས་འགོ་འཛིན་བརྒྱུད་ནས་གང་ཡིན་དགོས་རེད། ཡི་གེ་ཕུལ་ཡིན། སློབ་འདི་གསོ་བ་རིག་པ་སློབ་སྦྱོང་བྱེད་མཁན་ན་ཅོག་པོ་རེ་ལ་འདི་ཟླ་བ་གཉིས་གསུམ་རྗེས་སྒང་ལ་ཨ་ནི་དམིགས་བསལ་གྱི་གང་ཡིན་དགོས་ཚུད་རྒྱུགས་ཀྱི་སྦྱོང་བརྡར་ཡོད། དེ་ཕེབས་ཤོག་དེ་སྡོད་ཤུལ་པ་རུ་ལ་འགྲོ་སོང་ནར་གཏོང་དགེ་རྒན་དང་དགེ་རྒན་ད་འགྲོ་སོང་སྐར་མ་1་བཏང་དགོས་མེད། སླེབས་མ་སོང་། ཏ་རིག་20་དེ་ཏ་རིག་20་ཁ་སང་མཐའ་མ་དུས་ཚོད་དེ་རེད། སླེབས་མ་སོང་། ད་དེ་སུ་གོ་ལ། སྤུ་གུ་འཛུལ་མཁན་མེད་ན། ད་དེ་ཅག་སེམས་ཁུར་ཞུ་འདུག་ཨ། ད་འདི་སྤྱི་ཟླ་ཕལ་ཆེར་10་པའི་9་པའི་ནང་ལ་རྒྱུགས་བཏང་གི་རེད། ད་འདི་NEET་ནིཊ་བཏང་གི་རེད་བ། ད་དུས་སྐབས་ལ་གང་ཡིན་དགོས་རེད། དེ་འཛུལ་མཁན་ག་ཚོད་རག་གི་རེད། ཚོད་དཔག་ཁག་པོ་ཞིག་རེད་ཤག་རེད་བ། ད་ད་ལྟའི་ཆ་ལ་གང་ཡིན་དགོས་རེད། དཀའ་ངལ་ཆེ་ཤོས་དེ་ད་སྤུ་གུ་གསར་པ་འཛུལ་མི་འཛུལ་རེད། ཁ་སང་གུང་སེང་མ་ཕྱིན་གོང་ལ་ཁྱེད་རང་སྤུ་གུ་རེ་རེ་ལ་གང་ཡིན་དགོས་རེད། ཚུར་ཡོང་དུས་ག་ལ་གྲོགས་པོ་གྲོགས་མོ་རེ་ཁྲིད་ཤོག་ཨ། ང་ཡིན་དེ་ནི་ཁྱེད་རང་ཚོ་རག་མི་འདུག་ཨ། ད་ཡིན་དེ་རེད། རེད་བ། འདི་རེད་ད། འདི་སུ་གོ་ལ་ད་འདིའི་དཀའ་ངལ་འདི་ག་འདྲ་སེལ་དགོས་ཡིན་མིན་དེ་རེད་ད། ཅིག་བོད་པའི་གི་གཏམ་དཔེ་བརྗོད་པ། ཉལ་ནས་གཉིད་མེད་ཟས་ནས་བཅུད་མེད་ཟེར་འགྲོ། ད་འདི་ང་ཅོག་པོ་རེད་ད་དཀའ་ངལ་ཆེ་ཤོས་ཚང་མ་དངུལ་བཏང་ནས་འགྲོ་སོང་འགྲོ་ས་ནི་གང་མི་འདུག་རེད་བ། འབོད་སྐུལ་ནི་ཞུ་ས་ནི་ཞུ་ས་མེད། ཞུ་ས་ཚང་མ་ཞུས་ཚར་ད། ད་ག་བྱེད་དགོས་རེད། འོ་དེ་འདི་ད་ང་རང་ཚང་མས་དགོངས་པ་བཞེས་ཀྱི་རེད། རེད་བ། འདི་དགོངས་པ་བཞེས་ཐུབ་པ་ར་བྱས་ན་ཨ་ཅོག་པོ་རེད་གནས་མ་ནས་སྐད་ཆ་གང་ཡོད་མ་རེད། རེད་བ། ཁོ་ཕྱིའི་མཐུན་རྐྱེན་ཚང་མ་ག་ལ་གང་འཚམ་ཡག་ཉེས་ལ་ཚད་གང་ཡོད་མ་རེད། ཡག་ཡོང་གི་རེད། ཁོ་དེ་ཚད་གང་ཡོད་མ་རེད་བ། དེ་མ་གཏོགས་པའི་ཅིག་པི་ཨེ་ག་ཚོད་རེད། མི་ལ་དགོས་མཁོ་འདྲ་བོ་ཅིག་ག་རེ་ཟེར་ར། ཁ་ལག་ཟ་ཡས་དང་དུག་ལོག་བསྡད་ས་འདྲ་བོ་འདུག་ན་འགྲིག་རེད་ལ། ཁོ་ནང་བཞིན་ད་ཡོད་རེད་བསམ་གྱི་འདུག་དེ་སུ་གོ་ལ། ད་འདས་པའི་ལོ་གཅིག་ནང་ལ་འདི་ཐོན་པ་འདི་གས་བྱུང་འདི་གས་རེད། ཨོ་ད་འབྱུང་འགྱུར་ནང་ང་ཚོ་ད་དཀའ་ངལ་ཡང་ག་ཆེ་བ་ཟེར་བ་ཅིག་བ་འདི་ད་འདི་ཚོ་ལ་ཏོག་ན་གཉིས་གསུམ་ཅིག་ཡོད་རེད། དང་པོ་དེ་གང་ཡིན་དགོས་རེད། མི་ག་ས་ལུ་ག་ར་ལ་མེད་གང་ཡིན་དགོས་རེད། མཐོ་སློབ། ད་ང་དཀའ་ངལ་ཅིག་ག་རེ་བཟོ་དགོས་ལ། སྨན་ཁང་དང་མཐོ་སློབ་གཉིས་བར་དུ་ལས་ཀི་ལོ་མི་ཊར་60་དེ་རྒྱང་ཐག་བཞག་ཆོག་གི་མི་འདུག་བ། ཀི་ལོ་མི་ཊར་5་རེད་10་རེད། འོ་འདི་ནང་ལ་འགོག་དགོས་པ། སྨན་ཁང་དང་མཐོ་སློབ་གཉིས་ཁྲིད་ཁྲིད་འགོག་དགོས་པ། ང་ཚོ་ཀི་ལོ་མི་ཊར་60་རྒྱང་ཐག་འདུག་བ། ད་འདི་དགག་པ་རྒྱག་ཉན་ན་དགག་པ་ཆེན་པོ་རེད་བ། འོ་འདིའི་ཆེད་དུ་གང་ཡིན་དགོས་རེད། ག་ལེ་ག་ལེ་གང་ཡིན་ཏག་ཏག་དེ་མ་ས་ལུ་ག་ར་མའི་སྨན་ཁང་མི་ཡས་སྤོས་ཐུབ་པའི་གང་དུ་འབད་བརྩོན་ཞུ་བ་རེད། དེ་ཡང་གང་ཡིན་དགོས་རེད། ས་ལུ་ག་ར་གི་ས་ཆ་དེ་འདྲ་ཅིག་ཤིང་ནགས་ལས་ཁུངས་ཅིག་ཅིག་སུ་རྙོག་དྲ་བསྡད་འདུག་འདི་རྙོག་དྲ་ད་སང་ཡང་དུ་རེ་བ་ཞིག་ལས་ཀ་འགྲོ་བཞིན་པ་རེད། ག་ལ་གང་ཚོ་འགྲོ་བཞིན་པ་རེད། ཕལ་ཆེར་ཕལ་ཆེར་གང་ཡིན་དགོས་རེད། གཏམ་བཟང་མགྱོགས་པོ་རང་སོང་འདི་སུ་ན་གང་ཡིན་དགོས་རེད། ཨ་མི་ཡང་ཁང་པ་རྒྱག་སོང་ན་དཀའ་ངལ་འདི་ཡིན་ས་འགྲོ་བ་རེད། ད་འདི་ཡང་ད་ང་ཚོས་ད་ཡོང་རྒྱུའི་ལོ་འདི་གི་འཆར་གཞི་གཅིག་རེད། འཆར་གཞི་གཉིས་པ་དེ་གང་ཡིན་དགོས་ཟེར་ན་རེད་བ། མཐོ་སློབ་འདི་མཐོ་སློབ་ཀྱི་འདི་མིང་སྦྱར་བ། དེ་ལ་མཐོ་སློབ་མིང་དང་ང་ཚོས་ད་བར་དུ་བེད་སྤྱོད་འགྲོ་འདྲ་མི་འདྲ་གསུམ་བཏང་དུས་ག་ལ་དཀའ་ངལ་ཤོར་ཆགས་ཀྱི་འདུག་བ། ཨ་ནི་ཚུར་ཕྱི་རྒྱལ་རོགས་རམ་དངུལ་ལེན་ན་འདྲ་དེ་དཔེ་མི་རྙོག་པོ་རེད་ཤག་ད་ང་ཚོ་ག་བྱེད་དགོས་ཟེར་ན་རེད་བ། མིང་གཅིག་ཁོ་རང་གཏད་འཁེལ་ནས་གང་དགོས་རེད། མིང་བསྒྱུར་བྱེད་དགོས་རེད། དེ་ཡང་གང་དགོས་རེད། ད་བར་སྐབས་གཅིག་ལ་ང་ཚོ་དཀའ་ངལ་ཤོར་ཆགས་རེད་བ། མིང་བསྒྱུར་ག་འདྲས་བྱེད་དགོས་འདུག་ག་པར་ཞུ་དགོས་འདི་མགོ་ཚོས་ཀྱི་ཡོད་མ་རེད། ད་ང་ཚོ་ཀ་ལ་ཀ་ཏ་ཡར་ཕྱིན་མར་ཕྱིན་དེ་ཡར་ཕྱིན་མར་ཕྱིན་མཐའ་མ་གང་ཡིན་དགོས་ན་ལམ་ཁ་རྙེད། ད་ལམ་ཁ་ནང་ང་ཚོ་འཛུལ་ཚར་རེད། ད་འདི་འགྲོ་དགོས་པ་རེད་ད། ད་མགྱོགས་པོ་སླེབས་ཡོད་བསམ་གྱི་འདུག་བ། དེ་ཡང་གང་ཡིན་དགོས་རེད། ད་ད་ལོའི་ནང་ལ་གང་ཡིན་དགོས་རེད། མཐོ་སློབ་མིང་བསྒྱུར་བྱེད་ཡ་དེ་དང་མཐོ་སློབ་མི་རྒྱལ་ཏག་ཏག་མཐོ་སློབ་དེ་མི་རྒྱལ་ས་ལུ་གར་མ་སྤོས་ཐུབ་ཡ། ད་དེ་གཉིས་ད་25་དང་26་ལོའི་ནང་ལ་ད་ལས་གཞི་ཤུགས་ཆེ་འགྲོ་ཞིག་དེ་རེད་བ། ད་འདི་གཉིས་གྲུབ་པ་འདྲ་བྱས་ན་ད་དམིགས་བསལ་ང་ཚོ་ལ་དཀའ་ངལ་མེད་འགྱོག་འདྲ་བོ་ཞིག་འོ་དེ་རུ་ངས་ཚོར་སྣང་རུ་འདྲ་ཆགས་སོང་བ། ད་ད་རུང་གནས་ཚུལ་རྒྱས་པ་དེ་འདྲ་དེ་ངེས་དོན་དཔལ་གྱི་བཀའ་གནང་མདོག་ཁ་པོ་རེད། ངས་འཐེན་པ་འདི་འགྲོ་ཞིག་ཡིན་སོང་ཙང་ད་འདས་པའི་ལོ་གཅིག་ནང་ལ་ང་ཚོས་གྲུབ་འབྲས་ཐོན་པ་འདྲ་བོ་ཅིག་ཨིན་འདྲ་ཨིན་འདྲ་རེད། མ་བྱུང་བ་ཨིན་འདྲ་ཨིན་འདྲ་རེད་གཅིག་བྱས། ད་ང་ཚོ་ལ་གལ་ཆེ་ཤོས་ཅིག་ག་རེ་བཟོས་པ་ལ་བ། ས་ལུ་ག་ར་གི་ད་སྨན་བཅོས་ཁང་དེ་ཡོད་རེད། ད་འདི་ང་ཚོའི་གི་སྲོག་འདྲ་བོ་ཆགས་བསྡད་ཡོད་རེད། ང་ཚང་མས་དགོངས་པ་བཞེས་པ་འདི། ཚང་མས་དགོངས་པ་བཞེས་པ་འདི། ག་འདྲ་ས་ལུ་ག་ར་གི་འདི་སྨན་བཅོས་ཁང་འདི་དངོས་གནས་དྲང་གནས་གང་གི་ཚད་ལྡན་ག་རེ་ག་རེ་བཟོ་དགོས་འདུག་འདི་ཚད་ལྡན་པ་བཟོས་པ་འདྲ་བྱས་ན་ཨ་ནི་གང་ཡིན་དགོས་རེད། ཅིག་དཔལ་འབྱོར་གྱི་དཀའ་ངལ་དེ་ཡང་གང་ཡིན་དགོས་རེད། སོ་སོ་གདེང་ཚོད་རོབ་པའི་སླེབས་ཡས་ཀྱི་གནས་ཚུལ་ཆགས་འགྲོ་གི་འདུག་བ། འོ་འདི་ད་གང་ལྟར་དགོངས་པ་ཞིབ་པོ་བྱེད་དགོས། འདིའི་ཆེད་དུ་ང་ཚོས་ད་ཅི་ད་ལྟ་ང་ཚོའི་གི་རེད་བ། སྡེ་ཚན་མང་པོ་ཞིག་འདུག་བ། སྒོ་བསྟེན་སྨན་ཁང་མང་པོ་ཅིག་ཡོད་རེད། མི་སྒེར་སྨན་བཅོས་ཁང་ཡོད་རེད། ལས་ཁུངས་ཨ་མ་ཡོད་རེད། འདི་གསུམ་ནང་ལོགས་ཀྱི་རྩིས་འདི་རེད་བ། ཅིག་ག་ཚོད་ལ་རྡོག་རྡོག་སྟོན་ཡས་མེད་མཁན་འདྲ་བོ་ཞིག་རེད་བ། ས་ལུ་ག་ར་སྨན་བཅོས་ཁང་ནས་ལོ་གཅིག་གི་ནང་ལ་སྨན་ག་ཚོད་བཟོས་འདུག་ཕྱི་ལོགས་ག་ཚོད་ཕྱིན་འདུག་ག་ཚོད་བྱུང་འདུག་ས་འདུག་ག་ལ་ཚོད་དཔག་ཁག་པོ་ཞེ་དྲག་རེད། འདི་མེད་དུས་ཐོག་ག་རེ་བསམ་བསམ་འགྲོ་བ་ཞིག་ལྟ་བ་དེ་ཁྱེར་ནས་གང་ཡིན་དགོས་རེད་དེ་ཞབས་ཕྱི་ཞུ་དགོས་རེད། རྣམ་པ་ཚོ་ནང་གང་ཡིན་དགོས་རེད་དེ། དགེ་རྒན་ལྷག་པར་དུ་དགེ་རྒན་རྣམ་པ་ལས་བྱེད་ཚོ། བ་གསོལ་ཕོགས་ཆུང་ཆུང་ཞེ་དྲག་རེད། ཡིན་ནའི། ཕྱག་ལས་གང་ཡིན་དགོས་རེད། ཨ་ནི། འདི་ཡུ་ནི་ཝར་སི་ཊི་གཞན་པ་གི་པྲོ་ཕེ་སར་ནང་བཞིན་ཕྱག་གནང་གི་ཡོད་པ། དེ་ཚོ་དཔེ་གལ་ཆེན་པོ་རེད་ད། ཧང་སང་གལ་ཆེན་པོ་རེད། རེད་བ། ཝཱ་ར་ཎ་སི་གི་པྲོ་ཕེ་སར་ཡོད་པ་རེད། ལ་དྭགས་ཀྱི་པྲོ་ཕེ་སར་ཡོད་པ་རེད། སྒང་ཏོག་པྲོ་ཕེ་སར་ཡོད་པ་རེད། ང་ཚོའི་པྲོ་ཕེ་སར་ཡོད་པ་རེད། རེད་བ། ཕྱག་ལས་གཅིག་པ་གཅིག་རྐྱང་། ཡིན་ནའི་རེད་བ། ཡོང་འབབ་དེ་ཞེ་དྲག་ཉུང་ཉུང་རེད། རྣམ་པ་དེ་ཞུགས་ཐུབ་པ་ཁོ་རང་གང་ཡིན་པ་རེད། གཟི་བརྗིད་རེད། ཨིན་ཇི་མང་ཤོས་ནང་ཀོན་ཊི་བིའུ་ཤན་རང་རེད། བ། དེ་སུ་གོ་ལ་ཁོ། ད་དུང་ཡིན་ན་རྣམ་པ་ཚོ་གང་ཡིན་པ་རེད། ད་ལྕགས་པོ་རི་གི་ཐུགས་བཞེས་ནས། སྔར་ལས་ཨ་ཕ་ཆོད་སེམས་བརྟན་པོ་དེ་ཞུ་གི་ཡིན་ས། མཐའ་སྐྱེལ་གི་ཡིན་བསམ་བསམ་བྱུང་བ་རེད་ན་དཔེ་ཡག་པོ་ཡོང་གི་འདུག་བ། ད་ཉིན་ང་ཚོའི་ཨེམ་ཆི་ཕལ་ཆེར་བཞི་ལྔ་ཅིག་འོ་ཞུ་ནས་ཕེབས་སོང་ང་། དཔེ་བློ་ཕམ་ཡོད། བ། ཁ་ནས་ཁ་ཡོད་མ་སོ་སོ་ད་དུས་ལམ་རྩོད་དགོས་ཡིན་ནང་ཚོ་ལྕགས་པོ་རི་གི་འཛིན་སྐྱོང་ཞུ་ནས་དངོས་གནས་བློ་ཕམ་ཡོད། ཨེམ་ཆི་ཡག་པོ་ཞིག་སྤྲད་རེད་བྱ། དགུང་ལོ་གཞོན་གཞོན། ཁོ་རང་ག་ཚོད་རེད། ལས་ཀ་བྱས་ལས་དཔེ་འཛེམ་ཟོན་ཅན་མེད་མཁན་དེ་འདྲ། མཚམས་མཚམས་ནས་གང་ཡིན་དགོས་རེད། དོ་པོ་ཁྱེད་ཀྱིས་བསྐུལ་ནང་བཞིན་ཅ་ལག་ཁྱེར་འགྲོ་མཁན་དེ་འདྲ་འདྲ་མི་ཡོང་གི་འདུག་བ། ཕངས་པོ་བ་འདུག་ད་དང་། འདྲ་ཡོད་བ་ད་མི་ཡང་འདུག་མ་དཔེ་ཡིན་ད་ས་ལུ་ག་ར་འདྲའི་ལས་ཀ་བྱེད་མཁན་ཚོ་དགོངས་པ་ཞུས་གནང་སོང་ང་། ལྟ་ཐུབ་པའི་ཁྱད་ཡོད་མ་རེད། ཡིན་ནའི་བློ་ཕམ་ད་ལྟ་ཁོ་ཡོད་རེད་བ། ཁོང་ཚང་གཅིག་བྱས་ལྷག་པར་དུ་ད་དེ་རྣམ་པ་དེ་ཕྲུ་གུ་13ཡོད་རེད་བ། ཁྱང་ཐོན་མཁན་དེ་གས་དགོངས་པ་དེ་བཞེས་ན་ཡག་པོ་ཡོད་རེད་བ། ཐོན་ཚར་བའི་རྗེས་ལ་ལམ་སང་གང་དགོས་རེད། ཝཱ་ར་ཎ་སི་ལ་ཨེ་པི་ལའི་མ་བྱས་པ་ལམ་སང་གང་དགོས་འདུག་མཐུན་རྐྱེན་ག་བ་བཟང་ང་འདུག་འདི་རེད་བ། ད་ང་ཚོའི་བོད་པའི་རྒྱ་གར་ནང་གི་བོད་མིའི་སྒྲིག་འཛུགས་དཀའ་ངལ་འདི་རེད་བ། ཚང་མ་ཕྱི་རྒྱལ་ཕྱིན་མི་ལྷག་མི་དེ་གདམ་གི་ཡོད་མ་རེད་བ། དམ་ཚ་ལས་ཁུངས་མར་བྲོས་ཡོད་རེད་བ། ཀོ་ལེཇ་བྲོས་པ་ནང་བཞིན་ཡོད་རེད། ལོ་བདུན་དེ་དྲུག་དེ་བདུན་དེ་དྲུག་དེ་10དེ་ཕུད་འགྲོ་དགོས་རེད། སྔ་མ་འགྲོ་ཟེར་ན་ལོ་གསུམ་དེ་བཞི་ལས་ཀ་བྱེད་མ་དོན་སྙིང་མང་པོ་ཞིག་ཡོད་རེད། བཞི་ཁག་རེད་ད་ཡོང་མ་རེད། དྲུང་ཆེ་དེ་གའི་ཕར་ཕུད་གཞན་པ་ཚང་མ་གང་ག་ཕོ་གསར་མོ་གསར་ལོ་བདུན་བསྡད་ཡིན་ན་འགྲོ་ཞིག་ལོ་བདུན་བསྡད་འགྲོ་ཕངས་པོ་རེད་བ། ལོ་འདི་ཉམས་མྱོང་བསགས་མྱོང་ན་ཁྱེད་ཉམས་མྱོང་དེ་ཁྱེད་ཆེ་ཨ་ནི་ཕ་གིར་ཅིག་ཕའི་ཉམས་མྱོང་དེ་བེད་སྤྱོད་བཏང་ས་ཡོད་མ་རེད། ད་འདི་ལ་ངས་དཔེ་སྟོན་ཞུས་ཡིན་ད། ཁྱེད་རང་ཚོ་13པ་འདི་ད་ད་ལོའི་26ནང་ཐོན་འགྲོ་གི་རེད་བ། ཐོན་པ་ལམ་སང་གང་ཡིན་དགོས་རེད་ཅེས་དགོངས་པ་རེ་བཞེས་ས་དེ་ལྕགས་པོ་རི་བསམ་བསམ་དྲན་དགོས་འདུག་ལྕགས་པོ་རི་བཀའ་དྲིན་ཆེན་པོ་ཞེ་དྲག་རེད་བ། ཀྱང་དངོས་གནས་བཀའ་དྲིན་ཆེན་པོ་རེད། ང་ཚོ་འདྲ་བོ་བྱས་ན་གང་ཡིན་དགོས་རེད། སི་ཨེ་ཅི་དཔེ་བཀའ་དྲིན་ཆེན་པོ་རེད། སློབ་སྦྱོང་ཕ་གིར་བྱས། ལས་ཀ་ཕ་གིར་བྱས། རྒན་ཡོལ་ཕ་གིར་ཞུས། ཚང་ཕ་གིར་བ་བཀའ་དྲིན་ཆེན་པོ་རེད་བ། སོང་ཙང་བཀའ་དྲིན་ཆེན་པོ་ཡིན་ཙང་བསླབ་བྱའི་སྐད་བཏང་སོང་ན་འགྲོ་རྐྱང་བྱེད་ཀྱི་ཡོད། དགོང་དག་ཡིན་ན་ཤོག་སོང་ན་འགྲོ་གི་ཡོད། ཉིན་མོ་ཡིན་ན་ཡིན་དང་ཡིན། འདི་བ་མཐུན་རྐྱེན་སྦྱར་དགོས་འདུག་ག་ལ་ཡིན་དང་ཡིན། སོ་སོ་མེད་ན་གཞན་པ་ལ་ཕར་འབོད་སྐུལ་ཞུས་ནས་སྦྱར་དགོས་ཡོད་རེད། ག་ཅི་ནས་ར་ཟེར་བ་བཀའ་དྲིན་ཆེན་པོ་དེ་དྲིན་ལན་འཇལ་དགོས་ཀྱི་ཡོད་བ། འདི་སུ་ག་ལ་ཁྱེད་རང་དུས་ན་གང་ཡིན་དགོས་རེད། འགྲོ་ས་དང་པོ་དེ་ལྕགས་པོ་རི་རེད་བསམ་བསམ་དྲན་གྱི་འདུག་ལྕགས་པོ་རི་ས་སྟོང་མེད་ན་གང་ཡིན་དགོས་རེད། ཨ་ནི་ད་ཁོ་ཐང་ཀ་རྒྱག་མཁན་ཡོད་མ་རེད་བ། འོ་འདི་ངས་ད་རྣམ་པ་13ལས་ངན་པ་འབོད་སྐུལ་ཡིན། འདི་དགོངས་པ་བཞག་རོགས་གནང་རེད་བ། ཁ་སང་གུང་སེང་སྔོན་པའི་འབོད་སྐུལ་དེ་ཁྱེད་ཚོ་འགྲུབ་མ་སོང་ང་བློ་ཕམ་ཞེ་དྲག་ཡོད་བ། ད་འབོད་སྐུལ་གཉིས་པ་དེ་འགྲུབ་ཡ་གི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་། གཞན་པ།